དེ་ལྟ་མོད་ཀྱི་ཁོ་བོའི་ཡིད་བྱུང་ནས། བཅོས་མའི་ནུ་ཐོག་ངུར་སྨྲིག་ཙམ་བླངས་ཏེ། ཆགས་པ་མེད་པར་ཞི་བའི་བས་མཐའ་རུ། ཨེ་མ་དྲང་སྲོང་འདི་འདྲ་ཆེད་དུ་བྱས། ཨོ་ལེ། རྒྱུ་ནོར་ལོངས་སྤྱོད་གི་སྟོབས་འབྱོར་གི་ཆ་ནས་བཤད་ན་དེ་མོ་ཟིག་ཡིན་ད་ར། འོན་ཀྱང་ཁོ་བོ་ཟེར་གོ་ནོ་ཡོངས་འཛིན་པཎྜི་ཏ་ཁི་ཚང་། ཡིད་བྱུང་ནས་ཞེས་པ་ན། ཨོ་ལེ། ཁོ་བོ་ཆི་ཟིག་རེད་ཟེར་ན་དེ་ལྟ་བུའི་སྲིད་པའི་ཕུན་ཚོགས་ལ་སྐྱོ་བ་སྐྱེས་ནས། ཨོ་ལེ། ཡིད་བྱུང་ནས་ཞེས་པ་ནི་ཡིད་བྱུང་ཞེས་པ་ནི་སྐྱོ་བ་སྐྱེ་བའི་དོན། ཞེན་པ་ལོག་པའམ་སྐྱོ་བ་སྐྱེ་བ། སྐྱོ་བ་སྐྱེས་ནས། ད་འདི་སྐབས་ཀྱི་ཡིད་བྱུང་ཟེར་གོ་ནོ་གཙོ་བོ་གང་རེད། སྐྱོ་བ་སྐྱེ་བ་གང་རེད་ཟེར་ན་ད་ངེས་འབྱུང་གི་བསམ་པ་གཙོ་བོ་དེ་སྟོན་དགོས་ནི་རེད། ད་ངེས་འབྱུང་གི་བསམ་པ་སྐྱེ་ས་གཙོ་བོ་ཆི་ཟིག་རེད་ཟེར་ན་ད། སྐྱེ་མ་སྐྱེ་དེ་གང་གི་ཐོག་ནས་འཇོག་གོ་ནི་རེད་ཟེར་ན་གཙོ་བོ། འཁོར་བའི་ཕུན་ཚོགས་སྲིད་པའི་ཕུན་ཚོགས་ལ་བ་གི་ཆི་ཟེར་གོ་ནི་རེད། སྐྱོ་བ་སྐྱེ་མ་སྐྱེ་ཆགས་པ་བྲལ་མ་བྲལ་དེའི་ཐོག་ནས་འཇོག་གོ་ནི་རེད། རྗེ་ཐམས་ཅད་མཁྱེན་པ་གི་གན་གི་ནང་ན། ཡོན་ཏན་གཞིར་གྱུར་མ་གི་ནང་ན་དེ་གསུངས་ལ། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། འདིའི་ནང་གི་ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས། འོ་ལེ། སྤྱད་པས་མི་ངོམས་ནས་ཆི་མོ་ཟིག་ལོངས་སུ་སྤྱད་བཏང་ན་ར་ཡིད་གང་རྒྱུ་མེད་ནས་སྡུག་བསྔལ་གྱི་སྒོ། འོ་ལེ། དེ་ལ་ད་ཆི་ཟིག་རེད་ཟེར་ན་ཡིད་བརྟན་མི་རུང་། འོ་ལེ། དེ་ཤུགས་ཀྱི་དོན་ཆི་ཟིག་རེད་ཟེར་ན་ད། འོ་ལེ། འུ་ཟོ་འཁོར་བ་གི་སྡུག་བསྔལ་གི་ཆ་ནས་བཤད་ན། ད་འུ་ཟོ་མྱི་མར་གོ་དུད་འགྲོ་གི་ར་ད་སྐྱོ་བ་སྐྱེ་ནི་རེད་མོ། དུད་འགྲོ་གི་ར་སྡུག་བསྔལ་དེ་མྱོང་ན་འདོད་ནི་མ་རེད། དེ་ལ་སུན་སྣང་སྐྱེ་ནི་རེད། ད་གཙོ་བོ་གང་རེད། སྡུག་མ་རེད། འཁོར་བའི་སྡུག་བསྔལ་ལ་སྐྱོ་བ་སྐྱེ་བ་མ་རེད། འཁོར་བའི་བ་གི་ཕུན་ཚོགས་ལ་བ་གི་སྐྱོ་བ་སྐྱེ་བ། དེ་ལ་ཡིད་བྱུང་བ། གཙོ་བོ་དེ་གོ་གི་ཡིད་བྱུང་ཟེར་གོ་ནོ། འོ་ན་ངེས་འབྱུང་ཟེར་གོ་ནོ། ངེས་འབྱུང་བསམ་པ་སྐྱེ་བའི་ཚད་དེ་ཆི་མོ་ཟིག་ཡིན་ཟེར་ན། འུ་ཟོ་ལམ་རིམ་ཟེར་གོ་ནོ་ནང་ལ་དེ་གསུངས་ག། འཁོར་བའི་རང་བཞིན་ཤེས་ནས་འདོར་འདོད་དང་། ཉེ་ཞི་ལ་ནི་ཐོབ་འདོད་བྱུང་བ་ནི། ངེས་འབྱུང་བསམ་པ་སྐྱེ་བའི་ཚད་ཡིན་ནོ། འོ་ལེ། ངེས་འབྱུང་ཟེར་གོ་ནོ་ཆི་མོ་ཟིག་ཡིན་ཟེར་ན། འཁོར་བའི་རང་བཞིན་ཤེས། འཁོར་བའི་རང་བཞིན་དེ་སྡུག་བསྔལ་གྱི་རང་བཞིན་ཡིན་ནོ་དེ་ཤེས། འདི་སྐབས་ཀྱི་རང་བཞིན་ཟེར་གོ་ནོ་གཙོ་བོ་འཁོར་བའི་རང་བཞིན། འཁོར་བའི་རང་བཞིན་གྱི་ནང་གི་ར་སྲིད་པའི་ཕུན་ཚོགས་དེ་དག་པོ་དེ་ད་སྡུག་བསྔལ་ཐམས་ཅད་ཀྱི་སྒོ་ཡིན་ནོ། ད་ངོ་བོ་དེ་ཤེས་ནས། དེ་ལ་བ་གི་དེ་ལས་ཐར་བ་འདོད་པའི་བློ། དེ་མོ་ཟིག་བ་གི་བློ་རྣམ་དག་ཟིག་སྐྱེས་བཏང་ན་ད་འུ་ཟོ་ངེས་འབྱུང་གི་བསམ་པ་དེ་ཟིག། ད་འདི་ནས་བཤད་གོ་ནོ་ར་ཁོ་བོ་ཡིད་བྱུང་ནས་ཟེར་གོ་ནོ་ར་གཙོ་བོ་ངེས་འབྱུང་གི་བསམ་པ་བ་གི་སྐྱེས་ནས། འུ་ཟོ་བཅོས་མའི་ནུ་ཐོག། བཅོས་མའི་ནུ་ཐོག་ཟེར་གོ་ནོ་འུ་ཟོ་རིན་ཐང་མེད་པའི། ཧ་ཅང་རིན་ཐང་མེད་ནོ་གི་འུ་ཟོ་བཅོས་མ་གི་བ་ལ་ལྷུང་བཟེད་ཅ་ནས་དེ་བཟུང་ཡིན། ཐོག་ཟེར་གོ་ནོ་བཟུང་ཡིན་ཟེར་ན་ར་ནི། རིན་ཐང་མེད་ནོ་གི་འུ་ཟོ་བཅོས་མ་གི་ཅ་ནས་ལྷུང་བཟེད་དེ་བཟུང་ཡིན། ལག་ག་དེ་བཟུང་ཡིན། འོ་ལེ། རྒྱབ་བ་ཆི་ཟིག་གོན་ནས་ཡིན་ཟེར་ན། འུ་ཟོ་ངུར་སྨྲིག་ཙམ་བླངས་ཏེ། ངུར་སྨྲིག་ཟེར་གོ་ནོ་འུ་ཟོ་རྒྱ་སྐད་ཟིག་ཡིན་ན་འུ་ཟོ་ནོན་པ་གི་ནང་གི་ཨ་ཐུར་གི་བ་གི་སྟེང་མདོག་མེད་ནས་ཨ་ཐུར་གི་བ་གི་མི་ཧྲ་ནོ་གི་རྒྱབ་དེ་གོ་གོ། རྒྱ་སྐད་ཟིག་ཡིན་ན་ད་ངུར་སྨྲིག་ཟེར། ངུར་སྨྲིག་གོན་གོ་ནོ་རྒྱུ་མཚན་ཨ་ཐུར་གི་འཇིག་རྟེན་གི་ཆ་ནས་བཤད་ན་ཨ་ཐུར་གི་མདངས་མེད་ནས་རྩིས་མེད་ནས་གི་ནོན་པ་དེ་ལ་ངུར་སྨྲིག་ཟེར། མདོག་གི་ཆ་ནས་ད་དམར་སེར་ལྟ་བུ་དེ་གོ། ངུར་སྨྲིག་ཙམ་བླངས་ཏེ་ཟེར་གོ་ནོ་འུ་ཟོ་དཔེ་ཆ་ཟིག་ནས་བཤད་གོ་ནོ། གོས་ངན་ངོན་ཙམ་གྱིས་ཆོག་པ་ཞེས་པ་དང་། སོ། གོས་ངན་ངོན་ཙམ་གྱིས། ཨ་ལེ། བླངས་ཏེ། ཆགས་པ་མེད་པར། ཆགས་པ་མེད་པ་ཟེར་གོ་ནོ་གང་ལ་ཆགས་པ་མེད་ཟེར་ན། གོང་གི་ཁི་ཚང་གི་བ་གི་སྲིད་པའི་བ་གི་ཕུན་ཚོགས། སྲིད་པའི་འབྱོར་བ་སྟོབས་དང་ལྡན་པ། དེ་ལ་བ་གི་ཆགས་པ་མེད་པར། ད་ཞི་བའི་བས་མཐའ་རུ། ཞི་བའི་བས་མཐའ། ཞི་བ་ཞི་བ་གང་ཞི་བ་ཟེར་ན། འདི་སྐད་ཀྱི་ཞི་བ་འདི་འདུ་འཛི་དང་ཟང་ཟིང་ཞི་བ། ཨ་ལེ། འདུ་འཛི་དང་ཟང་ཟིང་ཞི་བ་ཟེར་གོ་ནོ་འུ་ཟོ་འདུ་འཛི་དང་ཟང་ཟིང་མེད་པའི་གནས་དབེན་པ་རུ། བས་མཐའ་རུ་ཟེར་གོ་ནོ་ཚ་སྟོང་། གནས་དབེན་པ་གི་མྱིང་ང་ད་བས་མཐའ་ཟེར་ག་ནི། ཨ་ལེ། གནས་དབེན་པ་དེ་ལ་འདུ་འཛི་དང་ཟང་ཟིང་ལ་སོགས་པ་ཞི་བ་རེད། ཨ་ལེ། དེ་ཡིན་ནོ་གི་ད། ཞི་བའི་བས་མཐའ་རུ། ཨེ་མ་དྲང་སྲོང་འདི་འདྲ་ཆེད་དུ་བྱས། ཨེ་མ་ཟེར་ན་ངོ་མཚར་བའི་དོན་རེད། ཨ་ལེ། ཆི་ཆ་ནས་ཟེར་ན། ད་འདི་ནི་གང་གི་ཆ་ནས་ཡ་མཚར་བ་ཟེར་ན། འོ་ད་དཔེ་འཇོག་རྒྱུ་ན། རྒྱུ་ནོར་ལོངས་སྤྱོད་ཀྱི་ཆ་ནས་བཤད་ན་ཡང་གཅིག་ར་མེད་གི། ལག་ན་ཅ་ནས་ཟིག་མིན་འདི་མེད་གི། ཨ་ལེ། ད་བ་གི་གོན་པ་གི་ཆ་ནས་བཤད་ན་ཡང་། ཨ་ལེ། གོས་ཟིག་ངན་ངོན་ཙམ་ཟིག་མིན་འདི་བ་གི་ལག་ན་མེད་གི། ཨ་ལེ། དེ་བ་གི་དེ་ལྟ་བུའི་བ་གི་ཆི་ཟེར་གོ་ནི་ར་ཡ་མཚར་བ་འདི་འདྲ་བ་གི་མཐོང་རྒྱུ་མེད་པ་དེ་མོ་གི་དྲང་སྲོང་ཟེར། དྲང་སྲོང་ཞེས་པ་ནི་འུ་ཟོ་ལུས་ངག་ཡིད་གསུམ་གི་སྒོ་སྲུང་བར་བྱེད་པས་ན་དྲང་སྲོང་ཟེར་གོ་མོ། འོ་དེ་ལྟ་བུའི་དྲང་སྲོང་འདི་ད་རང་གི་ཆེད་དུ་བ་གི་དམིགས་བྱས་ནི་ཡིན། ཨ་ལེ། ད་ཁོ་གི་གྲྭ་བ་བྱས་ནོ་འདི་ཆི་ཟིག་རེད་ཟེར་ན། ཁོ་ཡུལ་ན་བ་གི་ཟ་རྒྱུ་མེད། ཁོ་ཡུལ་ན་རྒྱུ་ནོར་ལོངས་སྤྱོད་མེད། དེ་ནས་ད་བ་གི་སྡུག་བསྔལ་གི་མ་བ་བ་གི་ཁོ་གྲྭ་བ་བྱས་ནི་མིན། ཁོ་བ་གི་ཡུལ་བ་གི་སྟོབས་འབྱོར་གི་ཆ་ནས་བཤད་ན་ནམ་མཁའི་སྲས་གི་བ་གི་ཕོ་བྲང་དང་འདྲ། བ་གི་སྟོབས་འབྱོར་ཧ་ཅང་ཆེ་ར། དེ་ཁོ་བ་གི་ཧེབ་མ་ལངས། དེ་བ་གི་ཧེབ་ལངས་ནས་མར་གི་ཕར་བཞག་འུ་ཟོ་སྐྱོ་བ་སྐྱེས་ནས་ད་ཁོ་བ་གི་འདི་འདྲ་བའི་བ་གི་དྲང་སྲོང་མེད་པོ་ཟིག་ད་རང་གི་ཆེད་དུ་བྱས་ནི་ཡིན། བརྗོད་བྱ་གཙོ་བོ་དེ་རེད། དེའི་ཐོག་ནས། དེ་བས་སྣ་ཚོགས་ནོར་བུས་བརྒྱན་བྱིན་པའི། རྟ་དང་གླང་པོ་ཕྱོགས་ཀྱི་བྱེ་བྲག་མང་། གཟུངས་མདའ་དྲན་དུས་དགོངས་ཚུལ་མི་བཞེས་པར། ཤིང་འབྲས་ཙམ་ཤེས་ཙམ་ཁྲག་ལ་སྣོམ་དེ་བཞིན། དེ་བས་ཞེས་པ་ནི་དེ་ཡིན་ནོ་གི་རྒྱུ་མཚན་གི། དེ་ཡིན་ནོ་གི་རྒྱུ་མཚན་གི། སྣ་ཚོགས་ནོར་བུའི་རྒྱན་བྱིན་པའི་ཟེར་གོ་ནོ། རིན་པོ་ཆེ་སྣ་ཚོགས་ཀྱི་རྒྱན་གྱིས་བརྒྱན་པའི། བརྒྱན་པར་བྱེད་པའི། རིན་པོ་ཆེ་སྣ་ཚོགས་ཀྱི་རྒྱན་གྱིས་བརྒྱན་པར་བྱེད་པའི་ད་རྟ་ར། གླང་པོ་ཆེ། ད་གླང་པོ་ཟེར་གོ་ནོ་འུ་ཟོ་བཞོན་པ། གཡག་ལ་སོགས་པ། ནོར་ལ་སོགས་པ། ཕྱོགས་ཀྱི་བྱེ་བྲག་ཕྱོགས་ཕྱོགས་ཟེར་གོ་ནོ་འུ་ཟོ་དེང་སང་ཡིན་ན་ད་དེ་རྒྱ་སྐད་རེད་དྲ་ཅོ་ཙི་ཟེར་གོ་ནོ་ལྟར། ཅོ་ཙི་ཟེར་གོ་ནོ་ལྟར་ར། སྔོན་ཆད་ཡིན་གྱི་ན་འུ་ཟོ་ཕྱོགས་ཙི་ཟེར། ཨ་ལེ། ད་རིན་པོ་ཆེ་སྣ་ཚོགས་ཀྱི་རྒྱན་གྱིས་བརྒྱན་པར་བྱེད་པའི་རྟ། གླང་པོ། དེའི་འཕྲོ་ནས་བ་གི་ཅོ་ཙི་གི་རིགས། བྱེ་བྲག་ཟེར་གོ་ནོ་སྣ་ཁ་ཟེར། སྣ་ཁ་མང་བོ་དེ་བ་གི་ཁོ་སྟེར་རྒྱུ་མེད། བཟུང་ད་བྲན་འདི་ཟེར་གོ་ནོ། བཟུང་ད་བྲན་ཟེར་གོ་ནོ། ཁྱོད་བཟུང་བ་སྟེར་རྒྱུའམ་ཡང་ན་བ་གི་འུ་ཟོ་ཁ་སྐད་གི་བཤད་ན་ལན་འཇུག་ཡེད་རྒྱུ་མེད། ལན་འཇུག་ཡེད་རྒྱུ་མེད་ནོ་འདི་ཡིས། འདི་ཡིས་དགོང་ཚོད་མི་བཞེས་པར། འདི་ཁྱོད་བ་གི་ཁོང་ཁྲོ་མི་ལང་བར་ཟེར་ནས། དགོང་ཚོད་མི་བཞེས་པ་ཟེར་གོ་ནོ། ཕོ་ཉ་དོན་འགྲུབ་ཁྱོད་བ་གི་སྤོ་ལངས་མི་ཉན། དེ་ཁོ་སྤོ་ལངས་མི་ཉན་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན། ཁོ་བ་གི་རི་ཁྲོད་པ་བ་གི་ལག་ན་ཅ་ནས་རྒྱབ་ན་བ་གི་གི་ཨ་ལ་པ་ལ་ཟིག་འདི་མེད་གི་མོ། དེ་ཡིན་ན་ད་ཁོ་བ་གི་ཧན་ཆི་གི་རིན་པོ་ཆེ་སྣ་ཚོགས་ཀྱི་རྒྱན་གྱིས་བརྒྱན་པའི་རྟ་གླང་པོ་ཆེ་ཕྱོགས་ཀྱི་བྱེ་བྲག་ཚང་བོ་གང་ན་ཡོད་ནི་ཅན་པོ་ལྟར། དེ་ཡིན་ནོ་གི་ད་ཁྱེད་ཁོང་ཁྲོ་མི་ལང་བར། ད་ཆི་ཟིག་ཡེད་གོ་གི་ཟེར་ན། ཤིང་འབྲས་ཤས་ཙམ་ཕྲག་ལ་བསྣམས་ཏེ་བཞུགས། ད་གནས་དབེན་པ་ནགས་ན་ཡོད་ནོ་གང་རེད་ཟེར་ན། ད་འུ་ཟོ་སིལ་ཏོག་གི་རིགས་ར་ནི། ནགས་ནང་གི་སིལ་ཏོག་གི་ད་ཙི་གེ་ཟིག་བཟུང་བ་ཕྲག་ཁུར་ར་ད་ཁྱོད་སོང་ཟེར། ཕྲག་ཁུར་ར་ད་ཁྱོད་སོང་ཟེར། དེའི་འཕྲོ་ནས་ཡང་ན། སྒོ་སྲུང་རྒྱ་སྟག་གཞོན་ནུ་མས། སྤུ་གྲི་རྗེས་འགྲོ་ཆེ་བའི་གཅོང་རོང་དུ། དྲངས་པའི་དབའ་སྐྱེས་བསད་པའི་ཤ་ཟུག་གི། ལྷག་མར་སྤྱོད་པ་འདི་ཡང་ཆོས་སུ་སོང་། དེ་མིན་ན། སྒོ་སྲུང་རྒྱ་སྟག་གཞོན་ནུ་མ་ཟེར་གོ་ནོ་གང་རེད་ཟེར་ན། སྒོ་སྲུང་སྟག་ཕྲུག་འདྲ་འདྲ། ཨ་ལེ། སྒོ་སྲུང་བ་གི་སྟག་ཕྲུག་དང་འདྲ་བ། ད་འུ་ཟོ་སྒོ་ཁྱི་གི་དེ་ཟེར་ནི། སྒོ་ཁའི་ཁྱི་ཡིས། ཁྱི་གིས་ཆི་ཟིག་ཡེད་བཏང་ཟེར་ན། སྤུ་གྲི་རྗེས་འགྲོ་ཟེར། སྤུ་གྲི་གི་རྗེས་སུ་འགྲོ་བ་ཟེར་གོ་ནོ་ཧ་ཅང་རྣོན་པོ། སྤུ་གྲི། སྤུ་གྲི་ད་ཧ་ཅང་རྣོན་པོ་རེད་མོ། ཨ་ལེ། རྣོན་པོ་ཆ་ནས་ད་སྤུ་གྲི་དེ་ཟེར་ནི། ཨ་ལེ། སྤུ་གྲི་དང་འདྲ་བ། རྗེས་འགྲོ་ཞེས་པ་ནི་འདྲ་བ་ཟེར། ཨ་ལེ། སྤུ་གྲི་དང་འདྲ་བའི་ད་མཆེ་བ་རྣོན་པོ་གི་གཅོང་རོང་དུ་དྲངས་པ་ཟེར་གོ་ནོ། གཅོང་རོང་ཟེར་གོ་ནོ་འུ་ཟོ་མཚོ་གི་བར་འམ་ཁ་ལ་དྲངས། ཁ་ལ་དྲངས་པ་ཟེར། གཅོང་རོང་གི་གཟུགས་སུ་བཀོད་བཏང་ནི་རེད་ད། ཁའམ་མཚོ་གི་བར་དེ་གཅོང་རོང་གི་གཟུགས་སུ་བཀོད་བཏང་། ཁ་ནས་དྲངས་པའི་དྲངས་འོང་བའི་དབའ་སྐྱེས་བསད་པའི་ཤ་ཟུག་གི། དབའ་སྐྱེས་ཟེར་གོ་ནོ་འུ་ཟོ་ཝ་ཟེར་གོ་ནོ་དེ་རེད། ཝ་བསད་པའི་འུ་ཟོ་རི་དྭགས་ཀྱི་ཤ། རི་དྭགས་ཀྱི་ཤ། ཤ་ཟུག་ཟེར་གོ་ནོ་འུ་ཟོ་ཤ་ལྷུ་ལྷུའམ་ཡང་ན་ཤ་དུ་ཀ་གི་དོན། དུ་ཀ་དུ་ཀ་ཞེས་པའི་དོན་དེ་རེད། ཤ་དུ་ཀ་འུ་ཟོ་ལྷག་མར་སྤྱོད་པ་ཟེར་གོ་ནོ་ཟོས་ནས་བ་གི་ལྷག་མ་ལུས་བསྡད་ནོ། འདི་མོ་བ་གི་ཙི་གེ་ཟིག་ཡང་ཁྱེད་གྲོ་ཀ་བཟུང་བ་སོང་ཟེར། ཆོས་སུ་སོང་ཟེར་གོ་ནོ། གྲོ་ཀ་ཞེས་བཟུང་བ་སོང་ཟེར། དེ་མ་གཏོགས་ཁོ་སྟེར་རྒྱུ་ཡོད་ནི་མ་རེད། ད་ཁོ་བ་གི་ཡང་མིན་ན་ཁྱེད་སིལ་ཏོག་ཟིག་ཙི་གེ་ཟིག་ཕྲག་ཁུར་ར་སོང་ཟེར། ཡང་མིན་ན་ད་རི་དྭགས་ཀྱི་ཤ། རི་དྭགས་ཀྱི་ཤ་བ་གི་ཟོས་འཕྲོ་ཙི་གེ་ཟིག་ཡོད་ནོ་འདི་གྲོ་ཀ་ཞེས་བཟུང་བ་སོང་ཟེར། དེ་མ་གཏོགས་ཁོ་སྟེར་རྒྱུ་ཡོད་ནི་མ་རེད། ཨོ་ད་འདིའི་ཤུགས་ཀྱི་བརྗོད་བྱ་ཆི་ཟིག་རེད་ཟེར་ན། ཧ་ཅང་བ་གི་རི་ཁྲོད་པ་བ་གི་ཆི་ཟིག་གོ་ནི་རེད། ཉམ་ཆུང་བ་དེ། ཉམ་ཆུང་བའི་ཚུལ་དུ་གཏོང་དགོས། ད་འུ་ཟོ་འདི་བ་གི་དཔེ་ཆ་བ་ར་གཞུང་ལུགས་བ་གི་བལྟས་ན། ཡོན་ཏན་ཁྱད་པར་ཅན་ཟིག་ཡིན་ནི་རེད། ད་འདི་ད་ཁོ་ཅང་མེད་ནོ་འདི་ད་ཁོ་འདི། འུ་ཟོ་འཇིག་རྟེན་གི་ཆ་ནས་བཤད་ན། ད་ཨ་ཐུར་གི་བ་གི་ཅང་བ་གི་རིན་ཐང་ཅན་ཟིག་ར་ཡང་མི་སྲིད་ནི། མྱིག་དཔེ་ཡང་ནི་མི་འཁོར་ནི། ཡིན་དང་ཡང་མི་ཆེ་ནི་དེ་མོ་ཟིག་ཡིན་ནི་རེད། ད་ཡོན་ཏན་པ་གི་བལྟས་ན་འདི་ཡོན་ཏན་ཁྱད་པར་ཅན་ཟིག་ཡིན་ནི་རེད། གཙོ་བོ་ད་བསྟན་དགོས། དེའི་འཕྲོ་ནས་ད། དེ་མོ་ཟིག་བཟུང་བ་ནས་ད། ད་ནི་ཟ་ལན་ད་ར་ཡིས། ཉལ་འགྲོ་ཟ་ཧེ་བུད་མེད་ལྟས། འགྲན་པའི་རི་མོ་སྐྱེས་ཀྱི་ཤུལ། འདྲེན་པའི་དཀའ་ཐུབ་ལོངས་སུ་སྤྱད། དེ་བཟུང་བ་ནས་ད་ཆི་ཟིག་གོ་གི་ཟེར་ན། ཟ་ལན་ད་ར་ཡིས་ཟེར་ན་རྒྱ་གར་གི་འུ་ཟོ་ཚྭ་གི་མྱིང་རེད་མོ། ཚྭའི་མིང་། ད་ཟ་ལན་ད་ར་ཟེར། ཟ་ལན་ད་ར་ན་ཆི་ཟིག་ཡོད་ནི་རེད་ཟེར་ན། ཆུ་བོ་གངྒཱ་དེ་རྒྱ་གར་གི་གྲོང་ཁྱེར་ཟ་ལན་ད་ར་ནས་བརྒྱུད་ནས་ད་བཞུར་གི་ཡོད་ཟེར་ནི་རེད། ད་གི་ད་འདི་ནས་ཟ་ལན་ད་ར་གོ་དགོས་ནོ་རྒྱུ་མཚན་དེ་རེད། ཟ་ལན་ད་ར་ཡི་ཉལ་འགྲོ་ཟེར་བ་ནི་ཆུ་བོ་གི་མྱིང་ཉལ་འགྲོ་ཟེར། མངོན་བརྗོད་ལ་ཉལ་འགྲོ་ཟེར་ག། ཟ་ཧེ་བུ་མོ་ཟེར་ན་ཆུ་བོ་གངྒཱ་ཟེར་ནི་རེད། ཨ་ལེ། རྒྱ་གར་བ་གི་ཟ་ལན་ད་ར་ནས་བཞུར་བའི་ཆུ་བོ་གངྒཱ་ཟེར། ཆུ་བོ་གངྒཱ་ལྟ་བུའི། ཆུ་བོ་གངྒཱ་དང་འདྲ་བའི། འགྲན་པའི་རི་མོའི་སྐྱེས་ཀྱི་ཤུལ་ཟེར་གོ་ནོ། འགྲན་པའི་རི་མོ་སྐྱེས་ཟེར་གོ་ནོ་གང་རེད་ཟེར་ན། འུ་ཚོ་དྲང་མོ་མ་ཡིན་པ་ཀྱག་ཀྱོག་གི་ལམ་དེ་ཟེར་ནི་རེད། ལམ་དྲང་མོ་མ་ཡིན་པ། ཀྱག་ཀྱོག་དེ་མོ་གི་ལམ་དེ། ཆུ་བོ་གངྒཱ་དྲང་མོ་བཞུར་གི་མེད་གི་མོ། ཀྱོག་ཡེ་བཞུར་གོ་གི་མོ། ཀྱག་ཀྱོག་གི་ངང་ནས་བཞུར་བ་དེ་གོ། འགྲན་པའི་རི་མོ་སྐྱེས་ཀྱི་ཤུལ་ཟེར་གོ་ནོ། དཔེ་བཞག་ན་འགྲན་པ་གི་རི་མོ་དང་འདྲ་བ། ཤུལ་ཟེར་གོ་ནོ་ལམ་རེད་མོ། འོ་ལེ། ལམ་དེ་བརྒྱུད་ལ་ནས། ལམ་ཀྱག་ཀྱོག་བརྒྱུད་ལ་ནས། འགྲིམ་པའི་དཀའ་ཐུབ་ལོངས་སུ་སྤྱད། འགྲིམ་པའི་འགྲིམ་པ་ཞེས་པ་ནི་འགྲོ་བའམ་བརྒྱུད་པའི། འགྲོ་བའམ་བརྒྱུད་པའི། ཨ་ལེ། ད་དཀའ་ཐུབ་ཞེས་པ་ནི་འུ་ཚོ་ཤེས་གི་མོ། ཨ་ལེ། དཀའ་སྡུག་དེ་ད་ཅི་ད་དང་ལེན་རྒྱུ་བྱས། དེ་ང་ལེན་རྒྱུ་བྱེད། ལམ་ཀྱ་ཀྱོག་ཏུ་བརྒྱུད་ལ་ནི། ད་བ་གི་དཀའ་བ་སྤྱོད་ལ་ནི་ད་ཁྱོད་བ་གི་སོང་ཅན་པོ་བརྗོད་བྱ་དེ་སྟོན་གོ། ཕོ་ཉ་དོན་གྲུབ་ལ་བརྗོད་པའི་ཚུལ་དུ་བརྗོད་པ། དེའི་འཕྲོ་ནས། གྱེན་དང་ཐུར་ལ་བྱེད་པོ་ཡིས། བཙུགས་པའི་ལམ་ནི་ཐེམ་པའི་སྐས། མཐོང་ན་དབུགས་དང་དོན་སྙིང་སོང་། འདྲ་བཞིན་ལྡང་བའི་ཟློས་གར་ཟིན། ཁྱེད་དེ་ཁའི་ལམ་མ་ལོང་བ་སོང་ར། ལམ་ཀྱོག་ཀྱོག་དེ་ནས་མར་ར་སོང་ར་ད་ཆི་མོ་ཟིག་ཡིན་ཟེར་ན་ད། གྱེན་ཞེས་པ་ནི་ཁ་ལ་གོ་གོ། ཁ་གྱེན་ཁ་ལ་ཟེར་གོ་ནོ་དེར། ཁ་ལ་དང་ནང་ཐུར་ལྟ། ཐུར་ཞེས་པ་ནི་ནང་ཐུར་ལྟ་ལ་གོ་གོ། ནང་ཐུར་ལྟ་ད་དཔེ་བཞག་ན་ཆི་མོ་ཟིག་ཡིན་ཟེར་ན། ཐུར་ལྟ་ལ་ད་བྱེད་པོ་ཡིས་ཟེར་གོ་ནོ་ལྷ་ཚངས་པ་རེད། ལྷ་ཚངས་པ་གི་སྤྲུལ་པའི་སྒོ་ནས་བཙུགས་བཏང་ནས། བཙུགས་བཏང་ནས་འདྲ་འདྲའི་བ་གི་དེ་མོ་གི་བ་གི་ཐེམ་པའི་སྐས་ཟེར། ཐེམ་པའི་སྐས་ཟེར་གོ་ནོ་ཐེམ་སྐས་དེ་ཟེར་ནི་རེད། འོ་ཟོ་ད་དེང་སང་རྡོ་གཅལ་ཟེར་ཀ། རྡོ་གི་ལས་ནོ་ལམ་དེ་ཉིད་རྡོ་གཅལ་ཟེར། རྡོ་གཅལ་འམ་ཐེམ་ཆ། འདི་ད་ཁོ་འདི་ད་ལྷ་ཚངས་པ་གི་སྤྲུལ་པའི་སྒོ་ནས་ལས་བཏང་འདྲ་འདྲ་ཟིག་ཡིན། དེ་མིན་ན་བ་གི་འདི་མོ་གི་ཐེམ་སྐས་འདི་བ་གི་ལས་ཐུབ་ཚོད་མེད་གི་ཅན་པོ་ཚིག་གི་ཉམས་དེ་རེད། ཐེམ་པའི་སྐས་མཐོང་ན་ཟེར། ད་རིག་ན་ཆི་མོ་ཟིག་ཡིན་ཟེར་ན། ཚད་ཆི་མོ་ཟིག་ག་ཐོན་ན་ཟེར་ན་ད། ཁོག་གི་བ་གི་དབུགས་ར་འོ་ཟོ་སྙིང་གཉིས་ཀ་ཟེར། སོང་ཞེས་པ་ནི་གཉིས་ཀྱི་དོན་རེད་མོ། གང་གཉིས་ཀ་ཟེར་ན་ཁོག་གི་དབུགས་ར་འོ་ཟོ་སྙིང་གཉིས་ཀ་ཟེར། འགྲན་བཞིན་ལྡང་བའི་ཟློས་གར་ཟིན། ཨོ་ལེ། དེ་ལམ་དུ་མཐོང་མ་ཐག་ཏུ་ད་གནས་ཚུལ་བ་གི་ཆི་མོ་ཟིག་བྱུང་བ་དེ་ཟེར་ན་ད། ཨོ་ལེ། ཁོག་ནང་གི་དབུགས་གི་ཁོ་ངུ་ན་ཁོ་བ་གི་ངུ་ན་འབུད་ཀྱི། ཨོ་ལེ། སྙིང་ཁོ་ངུ་ན་ཕྱི་སོག་ལྡང་གི་ཟེར་ནས་བ་གི་ད་བ་གི་ཆི་ཟིག་གོ་ནི་ར་གླགས་ང་བསལ་ལས་འཕྲོག་རེས་བྱེད་གི་ཡོད། འཕྲོག་རེས་བྱེད་ནི་དེ་མོ་ཟིག་ཡིན། འཕྲོག་རེས་བྱེད་ནི་དེ་མོ་ཟིག་ཡིན། ད་འདི་གི་བརྗོད་བྱ་གཙོ་བོ་ཆི་ཟིག་རེད་ཟེར་ན། ལམ་མཐོང་མ་ཐག་ཏུ་རང་སྐྲག་གི་བ་གི་དབུགས་བཟོ་བ་གི་ལངས་མི་ཐུབ་ནི་དེ་མོ་ཟིག་ཡིན་ཟེར་ནི་རེད། ལམ་ཨ་ཐུར་གི་འཇིགས་སུ་རུང་བ་དེ་མོ་ཟིག་ཡིན་ཟེར། ད་འདི་གང་རེད་ཟེར་ན་རྡོ་རྗེ་བཟང་མོས་མར་ར་ཡོང་ན། ད་མན་ཆད་གི་ས་ལམ་དེ་ཚོ་མ་གན་དྲི་དེར། རྡོ་རྗེ་བཟང་གི་མན་ཆད་ཡིན་ནི་རེད། དེའི་འཕྲོ་ནས། ཐོན་ཐང་ནས་སང་མ་ཤིའི་མགྲིན་འདྲ་ལ། ཐོ་རེའི་འོད་ལྔ་ཆགས་འདྲའི་མེ་ཏོག་ལྡེམ། སིར་སིར་སྦྲང་བའི་རྐང་དྲུག་རི་སྐྱེས་ཀྱི། བུ་ནི་སེམས་ཀྱི་རེས་འགར་ཉམས་སུ་འབབ། དེ་ནས་མར་ར་སོང་ན་ཆི་མོ་ཟིག་ཡིན་ཟེར་ན་ད། འོ་ལེ། ཐོན་ཐང་ཞེས་པ་ནི་འོ་ཟོ་སྔོན་པོ་གི་དོན་འདྲ། སྔོན་པོ་གི་དོན། ནས་སང་ཞེས་པ་ནི་སྤང་ལྗོངས་གི་དོན། སྤང་སྔོན་པོ་དེ་ཟེར་ནི་རེད། སྤང་སྔོན་པོ་དཔེ་བཞག་ན་ཆི་མོ་ཟིག་ཡོད་ཟེར་ན་ད། རྨ་བྱ་བྱ་རྨ་བྱ་གི་མགྲིན་པ་དང་འདྲ་བ་ཟེར། བྱ་རྨ་བྱ་གི་མགྲིན་པ་ད་ཨ་ཐུར་གི་སྔོ་ལྗང་ཡིན་ནི་དེ་མོ་ཟིག་ར། སྔོ་ལྗང་ཟིག་ར་ནི། འོ་དེ་ཡིན་ནོ་གི་ད་བྱ་རྨ་བྱ་གི་བ་གི་མགྲིན་པ་གི་གཟུགས་སུ་བཀོད་དང་འདྲ་བ་ལ། ཐོ་རེའི་འོད་ལྔ་ཆགས་འདྲའི་མེ་ཏོག་ལྡེམ་ཟེར། ཐོ་རེའི་འོད་ལྔ་ཟེར་ན་ལྷའི་འཇའ་གུར་ཤར་བ་དང་འདྲ་བའི་ཟེར། ཐོ་རེ་ཟེར་ན་ལྷ་རེད་མོ། ད་ལྷ་གནས་གོ་གི། ལྷ་གནས་གི་འོད་ལྔ་ཆགས་པ་ཟེར་ན་འཇའ་ཟེར། ལྷའི་འཇའ་གུར་ཤར་བ་དང་འདྲ་བའི་མེ་ཏོག་སྣ་ཚོགས་ད་ཡོད། སྤང་ལྗོངས་ཨ་ཐུར་གི་བ་གི་ཡིད་དུ་འོང་བ་གི་སྟེང་ང་། ད་བ་གི་འཇའ་གུར་ཤར་བ་དང་འདྲ་བའི་བ་གི་མེ་ཏོག་སྣ་ཚོགས་ཡོད། མེ་ཏོག་སྣ་ཚོགས་དེའི་སྟེང་ང་ཆི་ཟིག་ཡོད་ཟེར་ན། སིར་སིར་སྦྲང་བའི་རྐང་དྲུག་རི་སྐྱེས་ཀྱི། སིར་སིར་སྦྲང་བ་ཟེར་གོ་ནོ་ཟོ་བུང་བའི་གཤོག་སྒྲ་གི་མྱིང་སིར་སིར་ཟེར་གི་ན། བུང་བའི་གཤོག་སྒྲ་གྲགས་པ་ལ་སིར་སིར་ཟེར། སིར་སིར་སྦྲང་བ་ཟེར་གོ་ནོ་བུང་བའི་གཤོག་སྒྲ་སྒྲོག་པ། གཤོག་སྒྲ་སྒྲོག་པའི་རྐང་དྲུག་རྐང་དྲུག་ཟེར་ན་བུང་བ་རེད། གཤོག་སྒྲ་སྒྲོག་པའི་རྐང་དྲུག་དང་། རི་སྐྱེས་ཟེར་གོ་ནོ་ཟོ་རི་དྭགས་གོ། རི་དྭགས་ཀྱི་བུ་རྣམས་ཟེར་གོ་ནོ་རི་དྭགས་ཀྱི་ཕྲུ་གུ་རྣམས། རྩེད་འཇོའི་རེས་འགར་ཉམས་སུ་འབབ་ཟེར་གོ་ནོ། རྩེད་འཇོ་ཟེར་གོ་ནོ་རྩེད་མོ་ཟེར་ནོ། རེས་འགར་ཟེར་གོ་ནོ་རེས་མོ་སྐོར་རེད། ཨ་ལེ། ད་རི་དྭགས་དང་ད་འོ་ཟོ་རྐང་དྲུག་བུང་བ་ལ་སོགས་པ་གི་ད་རྩེད་མོ་རྩེ་རྒྱུ་དེ་བ་གི་རེས་མོ་སྐོར་རེད། ད་རྩེད་མོ་རྩེ་བཞིན་ཡོད། དོན་ཆི་ཟིག་རེད་ཟེར་ན་ད། རྩྭ་ཐང་ཨ་བ་སྔོ་ལྗང་བ་གི་རྨ་བྱའི་མགྲིན་དང་འདྲ་བ། དེའི་སྟེང་ན་བ་གི་ལྷའི་འཇའ་གུར་ཤར་བ་འདྲ་བའི་བ་གི་མེ་ཏོག་ལྡེམ་པ། དེ་མོ་གི་རྩྭ་ཐང་ན་ད་བ་གི་རྐང་དྲུག་གི་བ་གི་གླུ་ལེན་པ་དང་། རི་དྭགས་བ་གི་ཕྲུ་གུ་དང་བཅས་པ་གི་བ་གི་རེས་མོ་བྱས་ནས་བ་གི་རྩེད་མོ་རྩེ་ཡི་ད་ཡོད། རི་དྭགས་མང་ཡོད་ཅེས་པའི་དོན་དེར། སྤང་ལྗོངས་ཨ་ཐུར་གི་ཡིད་དུ་འོང་བ་དེ་མོ་ཡོད། དེའི་འཕྲོ་ནས། གངས་དཀར་རལ་བ་སྟུག་པའི་ཐོར་ཅོག་གི། རྩེ་མོ་མཁར་རྙིང་ཉི་ཟླའི་རྣ་ཆ་སོང་། མགུལ་བར་བཟུང་བའི་འབིགས་བྱེད་རི་བོའི་སྤུན། སྨུག་གི་ཀ་བ་དགུང་ལ་བཙུགས་པ་འདྲ། གངས་དཀར་རལ་བ་སྟུག་པའི་ཐོར་ཅོག་གི་རྩེ་མོ་ཞེས་པ་ནི་གངས་དཀར་ཟེར་ན་གངས་རི་དཀར་རོ་རེད་མོ། གངས་རི་དཀར་རོ་ད་ཧ་ཅང་མཐོ་བའི་ཆ་ནས་ད་མགོ་ན་བ་གི་སྤྲིན་འཁྱིག་གི་མོ། སྤྲིན་དེ་བ་གི་ཡོད་པའི་ཆ་ནས་ད་སྤྲིན་དེ་ར་བ་གི་གཟུགས། ར་བ་མཐུག་པོ་གི་གཟུགས་སུ་བཀོད་བཏང་ཡིན། ར་བ་མཐུག་པོ་གི་གཟུགས་སུ་བཀོད་བཏང་། ར་བ་མཐུག་པོ་གི་བ་གི་ད་མགོ་གི་རྩེ་མོ་དེ་ཟེར་ན་ར། མགོ་གི་རྩེ་མོ་དེ་མཁའ་ལ་སྙེག་པ་ཟེར། ནམ་མཁའ་ལ་སྙེག་པ། དགུང་ལ་སྙེག་པ་ཟེར། ཨ་ལེ། དགུང་ལ་སྙེག་པའི་ཆ་ནས་ད་ཉི་མ་དང་ཟླ་བ་དེ་ཆི་མོ་ཟིག་རེད་ཟེར་ན་ད། མགོ་གི་ཆ་ནས་བཤད་ན་མགོ་གི་མ་ཕྱི་ན་ཡོད་པ་གང་རེད་ཟེར་ན་འོ་ཟོ་རྣ་བ་རེད་མོ། ཨ་ལེ། རྣ་བ་རེད། ད་ཉི་ཟླ་གཉིས་ཀ་ད་བ་གི་རྣ་བའི་རྒྱན་ཆ་བཞིན་དུ་འོ་ཟོ་བ་གི་མན་ཆད་ན་ད་ཆི་ཟེར་གོ་ནི་རེད། མན་ཆད་གི་སྐེ་གི་བར་དུ་ད་བ་གི་ནར་རེ་ད་བ་གི་ཞིག་དོན་དེར། ད་འདིའི་ནང་གི་དོན་ཆི་ཟིག་རེད་ཟེར་ན། སོ་རི་ད་ཧ་ཅང་མཐོ་རྒྱུ་མང་སོང་ཡོད་ཟེར། ད་ཉི་ཟླ་ཟོ་ར་ཟིག་གི་ཟིག་མན་ཆད་ན་ཡོད་གི་ཟེར། ཉི་ཟླ་ཟོ་ར་ཟིག་གི་ཟིག་མན་ཆད་ན་ལྷུང་ཡོད་ད་ནི་དེ་མོ་ཟིག་རེད་ཟེར། དེ་ཡིན་ནོ་གི་ད། རི་ད་ཧ་ཅང་མཐོ་བའི་ཆ་ནས་ད་ཆི་ཟིག་རེད་ཟེར་ན། རྒྱ་གར་གི་བ་གི་རི་བོ་འབིགས་བྱེད། ཧ་ཅང་མཐོ་ལ་རྩེ་རྣོ་བ། རི་བོ་འབིགས་བྱེད་གི་བ་གི་སྤུན་དང་མཚུངས་གི་ཟེར། སྤུན་ཞེས་པ་ནི་མཚུངས་པ་གསལ་བྱེད་གི་ཟེར། སྤུན་དང་འདྲ་ཟེར། སྤུན་ཞེས་པ་ནི་འདྲ་ཞེས་པའི་དོན་ལྟར་རི་བོ་འབིགས་བྱེད་དང་འདྲ་ཟེར། དེ་འཕྲོ་ནས་སྨིག་རྒྱུའི་ཀ་བ་དགུང་ལ་བཙུགས་པ་འདྲ་ཟེར་གོ་ནོ། སྨིག་རྒྱུ་ཞེས་པ་ནི་འོ་ཟོ་སྨུག་པ་ར་ནི། ས་ན་འདྲེ་ཟོ་འོ་ཟོ་སྨུག་པ་འདི་ས་ཐོག་ནས་བ་གི་བཟུང་བའི་བ་གི་ཡ་ར་འཐེན་ནས། ནམ་མཁའ་བ་གི་འདྲེ་ལས་བཏང་ནས་ཟུག་གིས་བཏང་ནས་དེ་མོ་ཟིག་ར་ནི། དེ་ཐག་རིང་ནས་བལྟས་ན་འོ་ཟོ་ཀ་བའི་དབྱིབས་དང་མཚུངས་པ། ཀ་བའི་དབྱིབས་དང་མཚུངས་པ། དེ་མོ་ཀ་བའི་དབྱིབས་དང་མཚུངས་པའི་ཆ་ནས་ད་ཀ་བ་ཟེར། སྨིག་རྒྱུའི་ཀ་བ་དགུང་ལ་བཙུགས་པ་འདྲ་བ་ཟེར། འོ་ཟོ་ནམ་མཁའ་ལ་བ་གི་བཙུགས་བཏང་ནི་འདྲ་འདྲ། སྨིག་རྒྱུ་གི་ཀ་བ་བ་གི་ནམ་མཁའ་ལ་ཟུག་བཏང་ནི་འདྲ་འདྲ། དེ་མོ་གི་བ་གི་རི་མཐོན་པོ་ཡོད། རི་མཐོན་པོ་ཡོད་ཞེས་པའི་དོན་དེ་མོ་ཟིག་དེ་འཕྲོ་ནས། གཡའ་དང་གཟའ་ཡི་ལག་བུ་མ་འཐོར་བའི། ཚད་འཛིན་རྩེ་མོ་མཐོང་ལས་མཐོང་དཀའ་སྟེ། འདབ་བཟང་དབང་པོ་བྱེའུ་གོན་འཕང་ལ། མགོ་ན་འདབ་ཆགས་ཕལ་རྣམས་སྤྲེའུ་ཁྱུ། ཨོ་ལེ། འདིའི་སྐབས་ཀྱི་གཡའ་ཞེས་པ་ནི་གཡའ་རི། ཨོ་ལེ། འོ་ཟོ་རི་དེ་ལ་གཡའ་རི་གཟའ་རི་བྲག་རི་ཟེར་ནས་ད་དེ་མོ་བཤད་ཀྱི་ཡོད་གི་མོ། ཨོ་ལེ། རྡོ་གཡའ་མ་ལས་གྲུབ་པའི་རི་དེ་མྱིང་གཡའ་རི། གཡའ་རི་དང་གཟའ་རི། གཟའ་མཐོན་པོ། ཨོ་ལེ། གཟའ་རི་གི། ཨོ་ལེ། ལག་བུ་ཟེར་གོ་ནོ་རྡོ་གི་ལག་བུ། རྡོ་ལག་བུ་ཟེར་གོ་ནོ་ད་དེ་ཀ་དེ་ཀ་ད་ལག་བུ་གི་དབྱིབས་དང་འདྲ་བ། དེ་གོ་བ། ལག་བུ་མ་འཐོར་བ་ཟེར་གོ་ནོ་འཐོར་མེད་པ། འཐོར་མེད་པའི་རི་བོ་དེ་ཆི་མོ་ཟིག་རེད་ཟེར་ན། ཚད་འཛིན་ཞེས་པ་རི་བོ་གི་མིང་གི་མངོན་བརྗོད་རེད་མོ། ཚད་འཛིན་དེ་ཚད་འཛིན་དེ་གི་རྩེ་མོ་དེ་ད། དཔེ་བཞག་ན་བ་གི་ནམ་མཁའ་སོང་ནས་མར་ར་བལྟས་ན་ར་ལྟ་བུ་མཐོང་དཀའ་ནི། མཐོང་ལས་མཐོང་དཀའ་བ་ཟེར་གོ་ནོ་མཐོང་ཞེས་པ་ནི་ནམ་མཁའ་རེད་མོ། ནམ་མཁའ་སོང་ནས་མར་ར་ལྟ་ཅི་ན་ལྟ་བུ་བ་གི་གཅིག་བ་གི་རིག་མི་ཐུབ་ནི། ཧ་ཅང་མཐོ་བའི་ཆ་ནས། ཧ་ཅང་མཐོ་བའི་བ་གི་ཆ་ནས་ཆི་ཟིག་རེད་ཟེར་ན། ནམ་མཁའ་སོང་ནས་ལྟ་རྒྱུ་ན་ར་ལྟ་བུ་དེ་བ་གི་རྩེ་མོ་དེ་གཅིག་རིག་མི་ཐུབ་ནི། མཐོང་དཀའ་སྟེ། དེ་ནོ་གི་རྒྱུ་མཚན་གི་ད་ཆི་ཟིག་རེད་ཟེར་ན། འདབ་བཟང་དབང་པོ་ཟེར་ན། འདབ་བཟང་དབང་པོ་ཟེར་ན། ཁྱུང་ཆེན་ན་གོ་དགོས་ག་བྱ་རྒྱལ་རྒྱལ་པོ་ཁྱུང་ཆེན། ཁྱུང་ཆེན་དེ་ཟོ་ར་ད་དེ་རི་གི་སྐེ་རི་གི་རྩེ་འཕུར་ན་ད་ཆི་མོ་ཟིག་རེད་ཟེར་ན། ད་བྱེའུ་གི་གོ་འཕང་ལ་ཟེར། མགོ་ན་ཟེར། བྱེའུ་ཟེར་གོ་ནོ་ད་བྱེའུ་དེ། བྱ་ཆུང་ཆུང་བ་གི་བྱེའུ་དེ་གི་བ་གི་ཚད་ལ་བཏང་ན་ཟེར། དེ་མོ་ཟིག་གི་བ་གི་དམན་ས་བཏང་བཏང་ན་ཟེར། འདབ་ཆགས་ཕལ་བ་རྣམས་ཟེར་གོ་ནོ། ད་ཁྱུང་ཆེན་མ་ཡིན་པའི་རང་ཁའི་གི་སྤྱིར་བཏང་གི་ད་བྱ། བྱ་རིགས་ཕལ་བ་རྣམས་ད་སྤྲེའུ་གི་ཁྱུ་དང་འདྲ་གི། སྤྲེའུ་ཟེར་གོ་ནོ་འདི་སྤྲེའུ་གི་ཁྱུ་ཟེར་གོ་ནོ་འདི་དཔེ་ཆི་ཟིག་ག་བླངས་ནི་རེད་ཟེར་ན། སྤྲེའུ་ཨ་ཐུར་གི་བ་གི་བྲག་གཟར་ས་ཨ་ཐུར་གི་མཐོ་ས་དེ་རྩེ་མོ་དེ་འགོ་མི་ཐུབ་གི་མོ། རྩེ་མོ་འགོ་མི་ཐུབ་གི་མོ། བྱ་གི་ལ་མོ་ལས་ཡ་ར་བ་གི་ཨ་ཐུར་གི་རྩེ་ས་མཐོ་ས་དེ་རང་ཁའི་ཁོ་རི་མཐོ་ས་འགོ་ཐུབ་ནི་རེད་དྲ། ཨ་ཐུར་གི་རྩེ་མོ་ཨ་ཐུར་གི་མཐོ་ས་ནས་ཁོ་བ་གི་སྐྱོད་ཐུབ་ནི་མ་རེད། བྱ་གི་ལ་མོ་ལས་འཕུར་མི་ཐུབ་ནི་རེད། ད་གི་ད་ཆི་མོ་ཟིག་རེད་ཟེར་ན། འདབ་ཆགས་ཕལ་བ་རང་ཁའི་གི་བྱ་ཕལ་བ་ཚང་མ་ད་སྤྲེའུ་དང་མཚུངས་གི། འཕུར་ནུས་ན་ར་རྩེ་མོ་ལ་འཕུར་མི་ནུས་གི་ཞེས་པའི་དོན་ལྟར། འདིའི་ནང་གི་ར་གཙོ་བོ་གང་སྟོན་གོ་གི་ཟེར་ན། འདིའི་ནང་ན་ད་བ་གི་འུ་ཚོ་གཡའ་རི་དང་གཟའ་རི་མཐོན་པོ་ཡོད་ཞེས་པའི་དོན་ལྟར། གོང་མོ་གི་ནང་ནས་གངས་རི་མཐོན་པོ་ཡོད་ཞེས་པའི་བརྗོད་བྱ་དེ་སྟོན། དེ་ནས་མར་ར་སོང་ན་ད་ཆི་ཟིག་ཡོད་གི་ཟེར་ན། ཤིང་སྐམ་མི་རོ་ལྟར་རིང་ཞིང་། ཁ་བ་བུ་ཡུག་ཚོགས་ལས་བཞིན། འཐོར་རླུང་དྲག་པོས་སྨིན་དུད་པ། ལུས་དང་སྲོག་གི་ཆོན་པོར་བརྒྱུས། དེ་ནས་མར་ར་སོང་ན་ད་ཤིང་སྐམ་པོ། ཨ་ལེ། ད་འདི་སྐད་ཅིག་ཤིང་སྐམ་པོ་ཆི་ཟིག་གོ་དགོས་བཏང་ནི་རེད་ཟེར་ན། ནགས་དེ་བ་གི་ཧ་ཅང་ཆེ། ཧ་ཅང་ཆེ་ཡི་ནགས་དེ་བ་གི་གོ་མ་ཟེར། ལོ་མང་འགོར་སོང་ནོ་གི་ཆ་ནས་ད་ཤིང་སྐམ་པོ་ཡང་མང་བ་བཏང་ནི་རེད་མོ། ད་འདི་གི་ཤུགས་ན་ཡང་དོན་ཆི་ཟིག་གོ་དགོས་གི་ཟེར་ན། ནགས་ཧ་ཅང་ཆེ་ནོ་གཅིག་ནགས་དེ་བ་གི་ཆི་ཟིག་གི་ནི་ར། ཧ་ཅང་ཆེ་བའི་ཆ་ནས་རླུང་ད་དེ་བ་གི་བཅད་ལས་མ་ཟེར་ར་ད་ཤིང་རང་ཤུགས་སྐམ་ཡི་བཏང་ནོ་གོ་མ་ཐུབ། ད་སོ་ནགས་གི་ཡོན་ཏན་ཟིག་བརྗོད་པའི་ཡོན་ཏན་ཟིག་ཡང་ཤུགས་ནས་གཏོང་གོ་ཁ་ཟིག་རེད། ཤིང་སྐམ་མི་རོ་གི་ལྟར། ཨ་ལེ། མྱི་ཤི་སོང་ནོ་རོ་གི་ལྟར། རིང་ཞིང་ཟེར་གོ་ནོ་སྲ་མོ། རིང་ཟེར་གོ་ནོ་སྲ་མོ་གི་དོན་ར། འོ་ཟོ་མྱི་ཤི་སོང་ན་སྲ་མོ་ལོག་འཇོག་གོ་མོ། རིང་ཞིང་ཟེར། ཁ་བ་བུ་ཡུག་སོག་ལེ་བཞིན་ཟེར། ཁ་བ་བུ་ཡུག་ཟེར་གོ་ནོ་འོ་ཟོ་ཁངས་ཡུག་ཟེར་ཁ་འོ་ཟོ། དགུན་ཁ་ཟོ་ཡིན་གྱི་ན་ཁངས་བབས་ནོ་ཙམ་པོ་མ་ཡིན་པ། ཁངས་ཡུག་ཡུག་གོ་གི་ཟེར་བཏང་ན་ད་ཁངས་ཡུག་སྲིབ་པོ། ཁངས་ཡུག་སྲིབ་པོ་ལ་གོ་གོ། ཁངས་ཡུག་སྲིབ་པོ་ད་དཔེ་བཞག་ན་ཆི་མོ་ཟིག་ཡིན་ཟེར་ན་སོག་ལེ་གི་ཁ་བཞིན་དང་། ཨ་ལེ། སོག་ལེ་གི་ཁ་བཞིན་དུ་ཧ་ཅང་རྣོ་བ། འོ་ཟོ་ལུས་ལ་ཕོག་ན་བ་གི་ཚ་བ་སྟེར་བ། ཚ་བ་སྟེར་བ། དེ་མོ་ཡོད་ཟེར། ཁ་བ་བུ་ཡུག་སོག་ལེ་བཞིན། འཐོར་རླུང་དྲག་པོས་སྨིན་དུད་པ་ཟེར། འཐོར་རླུང་དྲག་པོ་ཟེར་གོ་ནོ་འོ་ཟོ་རླུང་སིལ་མ་ཟེར། གློག་རླུང་སིལ་མ་ཟེར་གོ་ནོ་དེར། འཐོར་རླུང་ཟེར་གོ་ནོ་རླུང་སིལ་མ། ཨ་ལེ། དྲག་པོ་ཟེར་རླུང་སིལ་མ་དྲག་པོའམ་རླུང་སིལ་མ་ཆེན་པོ་ཟེར། ཆེན་པོ་གི་བ་གི་མུན་ནག་ཐུབ་པའི་བཏང་ནི། མུན་ནག་ཐུབ་པའི་བཏང་ནི། ལུས་དང་སྲོག་གི་ཆོན་པོར་བརྒྱུས། དེ་ད་ཆི་མོ་ཟིག་ཡིན་ཟེར་ན། འོ་ཟོ་ལུས་སྲོག་གཅོད་པར་བྱེད་པའི། ལུས་དང་སྲོག་གཅོད་པར་བྱེད་པའི་བ་གི་རྐུན་མ་དང་འདྲ་ཟེར། རྐུན་མ་རྒྱུ་བ་དང་འདྲ་ཟེར། རྐུན་མ་ཧར་བ་ཚུར་བ་གི་གཅོད་པ་དང་འདྲ་ཟེར། འགྲོ་བ་དང་འདྲ་ཟེར། རྐུན་མ་དེ་གི་ཆི་ཟིག་ཡེད་གི་ཟེར་ན། མྱི་གི་བ་གི་སྲོག་དེ་བཅད་ལས་ད་ལག་གི་བ་གི་ཅ་ལག་དེ་འཕྲོག་རྒྱུ་རེད་མོ། རླུང་གི་ཡང་ཆི་ཟིག་གོ་ནི། འོ་ཟོ་རྐུན་མ་བཞིན་དུ་རང་གི་བ་གི་ལུས་སྲོག་སེམས་ཆུང་མ་ཡིན་ན། རླུང་གི་བ་གི་རང་གི་སྲོག་ཟིག་བ་གི་ཉེན་ཁ་ཆེ་ནི་དེ་མོ་ཟིག་ཡིན། འདིའི་ནང་གི་བརྗོད་བྱ་གཙོ་བོ་ཆི་ཟིག་སྟོན་གོ་གི་ཟེར་ན། ཨོ་ལེ། འོ་ཟོ་ཁང་ཡིག་ར་འོ་ཟོ་རླུང་འཚུབ་ཧ་ཅང་དྲག་པོ་ཡོད་ཞེས་པའི་དོན་དུ་སྟོན་གོ། རླུང་འཚུབ་དྲག་པོ་ཡོད་ཞེས་པའི་དོན་དུ་སྟོན་གོ། དེའི་འཕྲོ་ནས། འཇིགས་རུང་གཅན་གཟན་ནགས་ཀྱི་གཤིན་རྗེའི་ཚོགས། ཟ་བྱེད་མཆེ་བ་ཁྲག་གི་གནོད་སྦྱིན་ཅན། དཔུང་བ་མཉམ་དུ་བསྒྲིགས་པའི་སྲིན་པོའི་ཡུལ། དག་པའི་ཞིང་དུ་འཁྲི་བ་སུར་མི་བྱེད། འཇིགས་རུང་ཞེས་པ་ནི་དེ་མ་ཐག་ཏུ་བ་གི་སྐྲག་ཅིང་འཇིགས་སུ་རུང་བ། འཇིགས་སུ་རུང་བའི་ད་གཅན་གཟན། གཅན་གཟན་དུ་བ་གི་གཅན་གཟན་བ་གི་ཆེ་བོ་རིགས་དུ་དེ་མ་ཐག་ཏུ་བཟོ་ལྕགས་ནས་དུ་མོ་ཟེར་ར་ནི། ད་གི་ད་ནགས་ཀྱི་གཤིན་རྗེ་སོགས། ནགས་ཀྱི་གཤིན་རྗེ་སྐོར་རི་ད་སོ་གཅན་གཟན། གཅན་གཟན་སྡུག་པོ་དེ་ལ་གོ་དགོས་མོ། ཨ་ལེ་ད་གཤིན་རྗེ་གི་སོགས་གཟུགས་སུ་གོ་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན། གཤིན་རྗེ་ཞེས་པ་འཆི་བདག་རེད་མོ། འཆི་བདག་གི་མྱིང་ང་གཤིན་རྗེ་ཟེར། གཤིན་རྗེ་གི་བ་གི་སེམས་ཅན་གི་སྲོག་ཁྱེར་བ་དང་གཅན་གཟན་གི་སེམས་ཅན་གི་སྲོག་ཁྱེར་བའི་ཆ་ནས་ད་ཆི་ཟིག་གོ་ནི་རེད། བྱེད་ལས་འདྲ་བའི་ཆ་ནས་འོ་ཟོ་གཤིན་རྗེ་གི་གཟུགས་སུ་གོ། གཤིན་རྗེ་གི་བ་གི་ཚོགས་པ། ཚོགས་ཞེས་པ་ནི་མང་པོ་གི་དོན། མང་པོ་ཡིས། ཨ་ལེ། ད་ཆི་ཟིག་ཡེད་གི་ཟེར་ན། ཟ་བྱེད་མཆེ་བ་ཁྲག་གི་གནོད་སྦྱིན་ཅན། ཟ་བྱེད་ཟེར་ན་ཁ། མཆེ་བ་ཟེར་ན་ཁའི་ནང་གི་སོ། སོ་དེ་གོ་ག། ཁྲག་གི་གནོད་སྦྱིན་ཅན། ད་ཁྲག་གི་གནོད་སྦྱིན་ཅན་ཟེར་གོ་ན་ཁྲག་ཤུགས་ཅན་ཟེར་ན་ར། ཁྲག་ཤུགས་ཅན། ད་བ་གི་གཅིག་གི་དུས་ན་བ་གི་ད་སོ་མ་ཡང་གཅིག་ས་ལས་བ་གི་སུའི་སོ་མ་གི་རྔ་མ་སྐྱེས་ནོ་གི་ཉམས་དུ་མོ་དུ་བསྟན་ཡོད་ག་ནི། དུ་མོ་གི་བ་གི་ཁྲག་ཤུགས་ཅན། དཔུང་བ་མཉམ་དུ་བསྒྲིགས་པའི་སྲིན་པོའི་ཡུལ། དཔུང་བ་མཉམ་དུ་བསྒྲིགས་པ་ཟེར་གོ་ནོ། གཅན་གཟན་ཚོགས་ཧ་ཅང་མང་པོ་མཉམ་དུ་ཚོགས་པའམ་མཉམ་དུ་བ་གི་འདུས་པ། དེའི་ཆ་ནས་ད་དཔུང་བ་མཉམ་དུ་བསྒྲིགས་པ། དེའི་རྒྱུ་མཚན་གྱིས་ད་ཆི་ཟིག་ཡེད་གི་ཟེར་ན། སྲིན་པོའི་ཡུལ་ཟིག་ར། པའི་ཞེས་པ་ནི་རྒྱུ་མཚན་རེད། དེ་དུ་མོ་བ་གི་ཧ་ཅང་བ་གི་འཇིགས་སུ་རུང་བའི་དཔུང་བ་དུ་བ་གི་བསྒྲིགས་བསྡད་ནོ་གི་རྒྱུ་མཚན་གྱིས། ད་སྲིན་པོའི་ཡུལ་ཟིག་ར། ད་ཅི་དག་པའི་ཞིང་གི་དག་པའི་ཞིང་རེད་འདོད་པའི་བློ་དེ་ད་སྐྱེ་བོ་སུ་ལ་སྐྱེ་གི་མི་འཇུག་ནས། སྐྱེ་ཡ་ཟེར། ད་འདིའི་ནང་གི་དོན་ཆི་ཟིག་རེད་ཟེར་ན། འོ་ཟོ་འཇིག་རྟེན་གྱི་ཆ་ནས་བཤད་ན། ཨ་ཐུར་གི་འཇིགས་སུ་རུང་བ་ལ་སྲིན་པོའི་ཡུལ་དུ་དཔེ་བླངས་ནི་རེད་མོ། འཇིགས་སུ་རུང་བའི་ཡུལ་དེ་ཡུལ་ལ་གང་འཇོག་ནི་རེད་ཟེར་ན། སྲིན་པོའི་ཡུལ། སྲིན་པོའི་ཡུལ་དེ་འཇོག་ནི་རེད། འོ་ན་འདིའི་སྐབས་ཀྱི་བ་གི་ད་འོ་ཟོ་བརྗོད་གོ་ནོ་གི་མེ་ཤོ་ས་ཆ་ད་འོ་ཟོ་ནི་མེ་ཤོ་རེད། མེ་ཤོ་གི་ནགས་གི་བ་གི་གཅན་གཟན་གི་བ་གི་འཇིགས་པ་དེ་བལྟས་ན། འོ་ད་ཆི་ཟིག་རེད་ཟེར། སྲིན་པོའི་ཡུལ་ཟིག་ར་ད་ཅང་མ་རེད། སྲིན་པོའི་ཡུལ་ཟིག་ར་ཅང་མ་རེད། དེ་བསྡུར་ན་ད་ཆི་ཟིག་རེད་ཟེར་ན། སྲིན་པོའི་ཡུལ་ཟིག་ར་གཅིག་བ་གི་དག་པའི་བ་གི་ཞིང་གི་བ་གི་འདུ་ཤེས་དེ་སྐྱེས་ནས། འདུ་ཤེས་དེ་སྐྱེས་ནས། དེ་མོ་ཟིག་རེད་ཟེར། དོན་ཆི་ཟིག་རེད་ཟེར་ན། ད་ས་ཆ་འདི་དག་པོ་འདི་སྲིན་པོའི་ཡུལ་བསྟན་ནས་ར་ད་འུ་སོག་གོ། ད་འུ་སོག་གོ་ཞེས་པའི་བརྗོད་བྱ་གཙོ་བོ་དེ་སྟོན་གོ། དེའི་འཕྲོ་ནས། འཇིགས་དང་ཚ་གྲང་བཀྲེས་སྐོམ་མི་ཚིམ་ཞིང་། རི་སྤྱང་འཛིན་པའི་གཟི་བྱིན་མི་གཏོང་བར། དགེ་ལེགས་སླད་དུ་མཁའ་ལྡིང་འདབ་མའི་གར། སྐྱེ་བའི་རྒྱུན་ལམ་ངེས་ལ་དྲག་ཏུ་བསྒྱུར། དེ་ཡིན་ནོ་གི་ཉི་ཚེ་དུ་མོ་ཟིག་ཡིན་ནོ་གི་ད། ཅི་འཇིགས་སྐྲག་དང་། གཅན་གཟན་ལ་སོགས་པ་གི་འཇིགས་པའམ་འཇིགས་སྐྲག་དང་། དེའི་འཕྲོ་ནས་ཚ་བ། གྲང་བ། ཚ་ཞེས་པ་ཚ་བ་ལ་གོ། གྲང་ཞེས་པ་གྲང་བ་ལ། གྲང་བའི་སྡུག་བསྔལ། ཚ་བའི་སྡུག་བསྔལ། བཀྲེས་ཞེས་པ་ནི་ལྟོགས་པའི་སྡུག་བསྔལ། དེའི་འཕྲོ་ནས་སྐོམ་ཞེས་པ་ནི་འོ་ཟོ་སྐོམ་པ། སྐོམ་པ་ལ་སོགས་པ་གི་སྡུག་བསྔལ་དེ་འདང་མ་རྒྱག་ག་ནས། འདང་མ་རྒྱག་པ། ད་ཆི་ཟིག་གོ་གི་ཟེར་ན། བ་གི་རང་གི་བ་གི་གོང་གི་སྡུག་བསྔལ་དེ་ལ་བརྟེན་ནས་འཇིགས་པ་དང་ཚ་བ་དང་གྲང་བ་དང་ལྟོགས་པ་དང་སྐོམ་པའི་སྡུག་བསྔལ་དེ་ཡིས་བ་གི་རང་གི་ལུས་འདི་སྐམ་གི་བཅུག་བཏང་ན་ར། ཨ་ལེ། སྐམ་གི་བཅུག་བཏང་ན། རི་སྤྱང་ཟེར་གོ་ནོ། སྐམ་གི་བཅུག་བཏང་ན་ར། རང་གི་བ་གི་དགའ་བའི་གཟི་མདངས་དེ་ད་ཅིག་ཤོར་གི་མ་བཅུག་ཟེར། དགའ་བའི་གཟི་མདངས། འོ་ཟོ་འགྱུ་ན་བ་གི་ལར་རྒྱ་དེ་ཤོར་གི་མ་བཅུག་ག་ནི། ངོ་གི་བ་གི་མདངས་དེ་ཤོར་གི་མ་བཅུག་ག། ད་ཆི་ཟིག་གོ་གི་ཟེར་ན། དགེ་ལེགས་སླད་དུ། དགེ་བའི་བྱ་བ་གི་ཆེད་དུ། དགེ་ལེགས་སླད་དུ་ཟེར་གོ་ནོ་དགེ་བའི་བྱ་བ་གི་ཆེད་དུ་ད་ཆི་ཟིག་གོ་གི་ཟེར་ན། མཁའ་ལྡིང་འདབ་མའི་གར། མཁའ་ལྡིང་འདབ་མའི་གར་ཟེར་གོ་ནོ། མཁའ་ལྡིང་ཟེར་ན་བྱ་རེད་མོ། བྱ་གི་གཤོག་པ་གི་སྐྱོད། བྱ་གི་བ་གི་གཤོག་པ་སྐྱོད་པ་བཞིན་དུ། ཨ་ལེ། བྱ་གི་བ་གི་གཤོག་པ་བསྐྱོད་ནས་འཕུར་བ་བཞིན་དུ། ད་ཅི་ཆི་ཟིག་གོ་གི་ཟེར་ན། སྐྱེ་བའི་ལམ་ངེས་ལ་རྒྱུན་དྲག་ཏུ་བསྒྱུར། སྐྱེ་བོ་རྣམས་ཀྱི་རྒྱུན་དུ་བ་གི་འགྲོ་སའི་ལམ་ནས་ད་ཅི་བ་གི་མ་ར་དུ་མ་ཧྲི་ཡ་ནས་རེ་མ་སོང་། ཨ་ལེ། བྱ་གི་གཤོག་པ་བསྐྱོད་ནས་འཕུར་བ་བཞིན་དུ། ད་ཁྱོད་རེ་མ་བ་གི་ལམ་དུ་དེ་ལ་ད་རེ་མ་སོང་ཟེར། དེ་ནས་ཁྱོད་དོན་ཆི་ཟིག་རེད་ཟེར་ན། ད་ ཁྱོད་དཀའ་ངལ་ཆི་མོ་ཟིག་ག་ཐུག་ན་ར་ས་སོ་སོ་དེ་ནས་མ་ཤོར་མི་ཉན་བྱ་འབོ་དོན་དེར། དེ་འཕྲོ་ནས་དེ་ནས་མ་ར་སོང་ན་ད་ས་ཆ་གང་རེད་ཟེར་ན་ད་འོ་ཟོ་གསེར་ལྗོངས་ཞེས་བྱ་ས་ཡི་ཐིག་ལེ་ནི། གྲགས་པ་དཀར་བའི་དོ་ཤལ་རིང་སོང་བའི། ལྕགས་ཀྱུ་མེད་པར་ལྷ་ཡི་ཡིད་དབང་ལྷ་མིའི་ཡིད་དབང་ཀུན། འཛིན་པའི་སོས་ཀ་ཟད་དུ་མེད་པ་ཡོད། དེ་ནས་མ་ར་སོང་ན་ད་ཆི་ཟེར་གསེར་ལྗོངས་ཟེར། གསེར་ལྗོངས་ཞེས་ནི་རེབ་གོང་གསེར་མོ་ལྗོངས་ཞེས་པའི་བ་གི་ཡུལ་བ་གི་ཆི་ཟེར་གོ་ནི་ར་ས་ཡི་ཐིག་ལེ་ཟེར་གོ་ནོ། ས་གི་བ་གི་མྱིང་སའི་མྱིང་། སའི་མྱིང་སའི་ལྟེ་བ། འཇིག་རྟེན་ན་གྲགས་ཡོད་པའི་བ་གི་སའི་མྱིང་། གྲགས་པ་དཀར་བའི་བ་གི་དོ་ཤལ་རིང་དུ་སོང་བ། གྲགས་པ་དཀར་བོ་ཟེར་གོ་ནོ་ཟོ་དགེ་བའི་ཕྱོགས་ཀྱི་གྲགས་པའམ་བཟང་ཕྱོགས་ཀྱི་གྲགས་པ། དེ་དོ་ཤལ་གི་གཟུགས་སུ་བཀོད་དང་། དོ་ཤལ་བཞིན་དུ། དོ་ཤལ་བཞིན་དུ་ཧ་ཅང་རིང་བ། དོ་ཤལ་བཞིན་དུ་ཧ་ཅང་རིང་བ་ཟེར་གོ་ནོ་དཔེ་ཅན་གྱི་སྐབས་ལོ་རྒྱུས་རིང་བ་དེ་གོ། དགེ་བའི་གྲགས་པ་རྒྱས་པའི་ལོ་རྒྱུས་ཧ་ཅང་རིང་བ་ཡིས། སོང་བའི་ཟེར་གོ་ནོ་རིང་བ་ཡིས། ད་ཆི་ཟིག་ཡིན་གི་ཟེར་ན་ལྕགས་ཀྱུ་མེད་པར། ཨོ་ལེ་ལྕགས་ཀྱུ་ཟེར་གོ་ནོ་ཟོ། ད་ཆི་ཟེར་གོ་ནི་རེད། གླང་པོ་ཆེ་ལ་སོགས་པ་འགུགས་བྱེད་འམ་ཉ་ལ་སོགས་པ་འགུགས་བྱེད་འགུགས་བྱེད་ཀྱི་ལྕགས་ཀྱུ་མེད་ན་ཡང་། ཨོ་ལེ། ལྷ་དང་མི་ཐམས་ཅད་ཡིད་དབང་དུ་རང་དབང་མེད་ལ་འགུགས་པར་བྱེད་པའམ་ཡང་རང་དབང་མེད་ལ་འཕྲོག་པར་བྱེད་པ། འཛིན་པའི་ཟེར་གོ་ནོ། ཨོ་ལེ། ལྕགས་ཀྱུ་མེད་པར། ད་ཆི་ཟེར་གོ་ནི་རེད། ལྷ་དང་མི་ཐམས་ཅད་ཡིད་དབང་དུ་རང་དབང་མེད་པར་འགུགས་པར་བྱེད་པའམ་འཕྲོག་པར་བྱེད་པའི་བྱེད་ལས་དེ་སོང་ནོ་ཆ་ནས་བྱེད་ལས་ཚང་བའི་སྒོ་ནས་ད་ཆི་ཟེར་རེད། སོས་ཀ་ཟད་དུ་མེད་པ་ཡོད། ཨོ་ལེ། དགའ་བ་ཧ་ཅང་ཆེན་པོ་སྐྱེ་དུ་བཅུག་པའི་གནས་ཁྱད་པར་ཅན་དེ་མོ་ཡོད། ཨོ་ལེ། སེམས་ཅན་བ་གི་རེབ་གོང་ཟེར་ནོ། རེབ་གོང་ཞེས་པའི་བ་གི་མིང་དེ་ཐོས་པ་དང་རེབ་གོང་ཞེས་པའི་ས་དེ་མཐོང་མ་ཐག་ཏུ་ད། འཇིག་རྟེན་གྱི་མྱི་ད་ཕར་ལྷ་དང་མྱི་ཐམས་ཅད་རང་གི་བ་གི་རང་དབང་མེད་ལ་རང་ཤུགས་ལ་འགུགས་བྱེད་མེད་པར་རང་དབང་མེད་ལ་བཀུག་འཇོག་གི། དེ་མོ་གི་ཡུལ་ལྗོངས་ཟེར་གོ་ནོ་ད་ས་ཆ་ཡིད་དུ་འོང་བ་དེ་མོ་ཡོད། ད་དོན་ཆི་ཟེར་མེ་ཤུགས་གི་མ་ར་སོང་ན་ད་རེབ་གོང་གི་ས་ཆ་གི་ད་ཆི་ཟེར་གོ་ནི་རེད། ཨ་ཐུར་གི་བ་གི་ཡིད་དུ་འོང་བའི་ས་དེ་གི་མགོ་བཟུང་དང་ཞེས་པའི་དོན་ལྟར་དེ་ཡོད། དེ་ན་ད་ཆི་ཟིག་ཡོད་གི་ཟེར་ན་དེ་ཡི་ཕང་བར་གྲོང་དང་གྲོང་ཁྱེར་གྱི། ཚོམ་བུ་སྔོ་བསངས་གདོང་དམར་རྒྱུ་སྐར་མས། དོག་པའི་མཎྜལ་ཆུ་དཀར་སྟོད་གཡོགས་ཀྱིས། སྒྲིབ་པའི་ངལ་བ་གཏོང་བའི་མཐའ་མ་དཔོག། དེ་ཡི་ཟེར་གོ་ནོ་གནས་ཁྱད་པར་ཅན་དེ་ཡི། དེ་ལྟ་བུའི་ཕང་བ་ཟེར་གོ་ནོ་དེ་ལྟ་བུའི་གསེར་མོ་ལྗོངས་ཀྱི་ས་གཞི་གི་སྟེང་ན། ཕང་བ་ཟེར་གོ་ནོ་ས་གཞི་གི་སྟེང་ན། གསེར་མོ་ལྗོངས་ཀྱི་ས་གཞི་གི་སྟེང་ན། ད་གྲོང་དང་གྲོང་ཁྱེར། གྲོང་དང་གྲོང་ཁྱེར། གྲོང་ཁྱེར་གྱི་མང་ཉུང་བཤད་ན་ཆི་མོ་ཟིག་ཡིན་ཟེར་ན་ད་ཚོམ་བུ་ལྟ་བུ་ཟིག་ཡིན། ཚོམ་བུ་ཟེར་གོ་ནོ་ཆི་མོ་ཟིག་རེད་ཟེར་ན་ད་འུ་ཚོ་རིན་པོ་ཆེ་སྣ་ཚོགས་ཕྱོགས་གཅིག་ཏུ་སྤུངས་པ་ལྟ་བུ་ལ་ཚོམ་བུ་དེ་ཟེར་ག་ནི། འུ་ཚོ་མན་ཁྲ་གི་ནང་འབུལ་གོ་ནོ་དེ་ཡང་ཚོམ་བུ་དེ་ཟེར་ག། མན་ཁྲའི་ནང་འབུལ་རྒྱུ་དེ་ཆི་ཟིག་རེད། རིན་པོ་ཆེ་སྣ་ཚོགས་ད་ཕྱོགས་གཅིག་ཏུ་སྤུངས་པ་ལ་ད་ཚོམ་བུ་དེ། འོ་ད་གྲོང་དང་གྲོང་ཁྱེར་བ་གི་ཆི་ཟེར་གོ་ནི་རེད། ད་འབྱོར་བ་གི་ཆ་ནས་བཤད་ན། སྟོབས་འབྱོར་གི་ཆ་ནས་བཤད་ན་ཧ་ཅང་བ་གི་ཚོམ་བུ་བ་གི་ཕྱོགས་གཅིག་ཏུ་སྤུངས་བཏང་ནི་འདྲ་འདྲ་དེ་མོ་གི་བ་གི་ཡུལ་ཁྱད་པར་ཅན། དེ་མོ་མང་བོ་ཡོད་ཟེར། གཅིག་ནས་བ་གི་སྟོབས་འབྱོར་འཛོམས་པ། ད་གཅིག་གྲངས་མང་བའི་ཆ་ནས་ད་ཚོམ་བུ། ཚོམ་བུ་གི་གཟུགས་སུ་བཀོད། ཚོམ་བུ་གི་གཟུགས་སུ་བཀོད་ཡི་ད་དེ་གི་མང་ཉུང་གི་ཆ་བཤད་ན་ཆི་མོ་ཟིག་རེད་ཟེར་ན་ད་སྔོ་བསངས་གདོང་དམར་རྒྱུ་སྐར་མས། སྔོ་བསངས་ཟེར་ན་ནམ་མཁའ་རེད་མོ། ནམ་མཁའ་གི་ངོས་ལ་ཟེར། གདོང་དམར་ཟེར་གོ་ནོ་ནམ་མཁའ་གི་ངོས་ལ་ཟེར། རྒྱུ་སྐར་མ་ཟེར་གོ་ནོ་འུ་ཚོ་ནམ་མཁའི་ངོས་ལ་རྒྱུ་སྐར་གིས་གང་བ་ཟེར། རྒྱུ་སྐར་མ་ཟེར་ནི་སེམས་ཅན་གི་གཟུགས་སུ་བཀོད་དང་། སེམས་ཅན་གི་གཟུགས་སུ་བཀོད་དང་། རྒྱུ་སྐར་དེ་སེམས་ཅན་གི་གཟུགས་སུ་བཀོད་དང་། རྒྱུ་སྐར་མ་དེ་གི་དོག་པའི་ཟེར། དོག་པ་ཟེར་གོ་ནོ་འུ་ཚོ་ཆེན་པོ་གོ་གོ་ག་ཆེན་པོ། རྒྱུ་སྐར་གི་དོག་པ་མང་པོའམ་ཆེན་པོ་དེ་ཡིས། འགྲན་མ། མཎྜལ་ཟེར་གོ་ནོ་འགྲན་པར་མ་ནུས་པར་ཟེར། གང་ལ་འགྲན་མ་ནུས་པར་ཟེར་གོ་ནོ་གྲོང་དང་གྲོང་ཁྱེར་ཚོམ་བུ་བཞིན་དུ་བཀོད་པའི་གྲངས་དེ་ལ་འགྲན་པར་མ་ནུས་པར་ཟེར། ད་ཆི་ཟིག་ཡེད་བཏང་ཟེར་ན་ཆུ་དཀར་སྟོད་གཡོགས་ཀྱིས། ཆུ་དཀར་སྟོད་གཡོགས་ཟེར་ན་སྤྲིན་ཟེར་ནི་ར་ནི། སྤྲིན་གི་མྱིང་ཆུ་དཀར་སྟོད་གཡོགས་ཟེར། ད་རེམ་མ་བ་གི་ནམ་མཁའི་སྐར་མ་གིས་ས་གི་གྲོང་དང་གྲོང་ཁྱེར་དེ་གི་མང་ཉུང་དང་དེའི་གཟི་བརྗིད་ལ་འགྲན་ཟླར་མ་ཡོང་བ་ད་ཆི་ཟིག་ཡེད་བཏང་ཟིག། རེམ་མ་བ་གི་སྤྲིན་གིས་བ་གི་ད་བཀབ་བཏང་ཟིག། ཆུ་དཀར་སྟོད་གཡོགས་ཟེར་གོ་ནོ་སྤྲིན། སྤྲིན་གྱིས་སྒྲིབ་པའི་ཟེར་གོ་ནོ་བཀབ་ནོ་གི་དོན་འདྲ་ནི། སྒྲིབ་པའི་ཟེར་གོ་ནོ་སྒྲིབ་དེ་ད་ལྟ་བ་རེད་མོ། སྒྲིབ་པར་བྱེད་པའི་ཟེར། སྒྲིབ་པར་བྱེད་པའི་ངལ་བ་གཏོང་བའི་མཐའ་མ་དཔོག། ངལ་བ་གཏོང་བ་ཟེར་གོ་ནོ་དོན་མེད་ཀྱི་བ་གི་སྡུག་བསྔལ་ཟེར། དོན་མེད་ཀྱི་སྡུག་མཐོང་བ་ལ་ངལ་བ་གཏོང་བ་ཟེར་ནི། ས་མཐའ་ཆེན་པོ་འདི་དོན་མེད་ཀྱི་སྡུག་མཐོང་ནོ་འདི་དོན་མེད་ཡིན་པ།